ངས་ཡང་འདི་ཞུ་ཡག་གི་གཙོ་བོ་རུ་འདི་སེམས་པ་བཟང་པོ་བྱེད་ཡག་དེ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སེམས་པ་བཟང་པོ་བྱེད་ཡག་དེ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་དེ་རེད་ལ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཡག་ཤོས་ཆགས་ཤག་ང་རའི་ངོས་ནས་ཆ་བཞག་ནས་ཅིག་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་ཨེ་ནི་གང་ལྟར་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་དགོས་ཡག་ཅིག་གི་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་དེ་ང་རང་ཚོ་ཚང་མའི་རྒྱུད་ལ་ཡོད་རེད། བཟོ་ལྟ་ཁམས་བདེ་གཤེགས་སྙིང་པོ་རང་རྒྱུད་ལ་ཡོད་བསྡད་པ་འདི་ཨེ་ནི་དེའི་སྒང་གི་ནུས་པ་དེ་ཡར་སད་ནས་སྐྱོན་འདི་ཡི་དེ་ག་ལེ་ག་ལེ་ལ་ཕར་ངོ་ཤེས་པའི་ཐོག་ནས་ཨེ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཇེ་ཉུང་ཇེ་ཉུང་ལ་བཏང་། ཨེ་ནི་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་འདི་ཡི་དེ་ཨེ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་དུ་བསམ་བློ་བཏང་ཡོང་དུས་འདི་ཡི་དེ་གི་ཨེ་ནི་ཉམས་མྱོང་ཇེ་ཟབ་ཇེ་ཟབ་ཇེ་ཟབ་ལ་འགྲོ་བསྡད་དུས་ཙང་ནས་གང་ལྟར་འཕྲལ་དུ་སེམས་པའི་ཞི་བདེ་ལྷོད་ལྷོད་ཅིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་ད་ང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞེ་དྲག་བཏང་གི་ཡོད་རེད། བྱང་ཆུབ་ཀྱི་སེམས་བསམ་བློ་ཞེ་པོ་ཞིག་བཏང་གི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། སྟོང་ཉིད་ལྟ་བ་བསམ་བློ་བཏང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་གོ་ད་ཅིག་ང་རས་རེ་བ་རྒྱག་ཡག་རུ་དེ་ཕལ་ཆེར་ད་ཞི་གནས་ཀྱི་ཉམས་ལེན་ཏོག་ཙམ་བྱུང་ན་ཨེ་ནི་ཐེག་ཆེན་སྦྱོར་ལམ་ཐོབ་ཐུབ་ཡག་གི་ངས་རེ་བ་རྒྱག་གི་ཡོད་རེད། བྱས་ཙང་འོ་ད་འདི་གི་ཆོས་ཉམས་ལེན་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པའི་དགོས་དོན་རང་ཉིད་ལ་ཡ་ཕན་ཐོགས་ཞེ་པོ་ཅིག་གི་ད་ཡག་པོ་ཅིག་ཡོད་བསྡད་པ་ཅིག་གི་ད་དེ་དང་ཆབས་ཅིག་སོ་སོའི་ཉམས་མྱོང་གཞི་ལ་བཞག་ནས་ཨེ་ནི་ཆོས་གྲོགས་ཚོ་ལ་འགྲེལ་བཤད་རྒྱག་ཡག་ཨེ་ནི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་སེམས་པ་བཟང་པོ་བྱེད་དགོས་ཡག་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས་ཨེ་ནི་གང་ལྟར་བླང་དོར་འཇུག་ལྡོག་བྱས་དེ་ཡི་དེ་མ་བརྟགས་མ་དཔྱད་གྱ་ཚོམ་གྱིས་ཞུགས་པ་མ་ཡིན་པར་བརྟགས་ཤིང་དཔྱད་ནས་ཨེ་ནི་ཅིག་ཕ་གི་རང་གཞན་ལ་ཕན་ཐོགས་མཁན་དེ་དང་དུ་བླངས། ཡར་རྒྱས་བཏང་། ཨེ་ནི་རང་གཞན་ལ་ཕ་གི་ཕན་མ་ཐོགས་མཁན་གྱི་ཨེ་ནི་བློ་ཡི་རིགས་དེ་ཡི་དེ་ལ་ཨེ་ནི་ག་ལེ་ག་ལེ་ལ་ཕར་གཉེན་པོ་བསྟེན་ནས་ཤུགས་ཆུང་རུ་གཏོང་ཡག་ཅིག་གི་བྱས་ནས་ང་རང་ད་ཉིན་རེའི་བསམ་བློ་འདུག་སེ་བཏང་ཡོང་དུས་ཙང་ནས་ང་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་སྟོན་པའི་ལམ་བསྟན་བཞག་པ་དེ་ངས་དེ་ཉིན་རེ་བཞིན་དུ་ལག་ལེན་བཀལ་ནས་གཙོ་བོ་བྱང་ཆུབ་ཀྱི་སེམས་ད་གིན་ཞུ་ཡ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་ངས་མཐིལ་དུ་བཟུང་བྱས་ཉམས་ལེན་བྱེད་ཀྱི་ཡོད། ཁོ་ལོ་རེ་རེ་ནས་ཉམས་མྱོང་ཏོག་ཙམ་ཕ་གི་ཤུགས་ཆེ་རུ་ཤུགས་ཆེ་རུ་ཕྱིན་བྱས། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཤད་མ་ཐག་པ་ནང་བཞིན་གྱི་སྟོན་པ་བཀའ་དྲིན་ཅན་གྱི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཉམས་ལེན་བྱེད་པ་དེ་གིས་སོ་སོ་ཅིག་གི་སེམས་སྐྱིད་པ་ལུས་བདེ་བ་ཨེ་ནི་ཅིག་གི་ད་ངས་ད་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། ཐ་ན་དཔེ་གཉིད་ཡག་ག་ཁུག་གི་འདུག་སེམས་ལྷོད་ལྷོད་བྱས་བསྡད་དུས་ཙ་ནས་དགོང་དག་མར་ཉལ་དུས་ཙ་ནས་གཉིད་ཡག་པོ་ཞེ་པོ་ཅིག་ཁུག་འདུག་སེམས་ལ་དངངས་སྐྲག་རུ་ཅིག་གི་སེམས་ལ་ཡ་ཏོག་ཙམ་ཅིག་དགའ་མ་དགའི་རྣམ་རྟོག་འདྲ་མི་འདྲ་ག་གེ་མེད་པ་བྱས། དངོས་གནས་དྲང་གནས་ཀྱི་གཞན་ཕན་བྱང་ཆུབ་ཀྱི་སེམས་ལ་བསམ་བློ་རྩེ་གཅིག་ཏུ་བཏང་ཡོང་དུས་ཙ་ནས་སེམས་ལ་ཞི་བདེ་ཁོ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡག་ཅིག་གི། བྱས་ཙང་དེ་རིང་ངའི་གྲོགས་པོ་ཚོ་ལ་ང་རང་ད་ཉིན་རེ་བཞིན་དུ་ ཉམས་ལེན་བྱེད་སྟངས་གཙོ་བོ་རུ་དེ་འདུག་སེ་བྱེད་ཀྱི་ཡོད།